རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148་བོད་ཟླ་དང་པོའི་ཚེས་17་དང་སྤྱི་ལོ་2021་ལོ་གི་སྤྱི་ཟླ་3་པའི་ཚེས་1་གཟའ་ཟླ་བ་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་རྒྱ་ཆེའི་མང་ཚོགས་ཀྱིས་བོད་སྐད་ཡིག་ལ་སྦྱང་བ་དང་དོ་སྣང་བྱ་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ནས་བཀའ་སློབ་ནན་མོ་སྩལ་འདུག། ལོ་གསར་ཚེས་15་སྟེ་ཆོ་འཕྲུལ་དུས་ཆེན་གྱི་ཉིན་མོ་ལ་གོང་ས་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་དེ་བཞིན་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གནང་བ་བཅས་ཀྱི་སྐབས། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་བཀའ་འགྱུར་དང་དེའི་དགོངས་འགྲེལ་བསྟན་འགྱུར་རྣམས་བོད་ཡིག་ལ་གཞི་རྩ་བརྟན་པོ་ཡོད་པ། དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་ངོ་སྤྲོད་དང་བོད་ནང་དུ་ཆབ་སྲིད་གནོན་ཤུགས་ལ་མ་བརྟེན་པར་ན་ཆུང་ཚོས་བོད་ཡིག་སློབ་གཉེར་བྱེད་བཞིན་པར་ཐུགས་ཚོར་བྱུང་བ་ལས། བོད་མི་ཚོས་མུ་མཐུད་ནས་བོད་སྐད་ཡིག་ལ་སྦྱང་བ་དང་དོ་སྣང་གནང་དགོས་སྐོར་བཀའ་གནང་སོང་། བོད་ནང་ལ་ཡོད་བསྡད་པའི་ཨེ་ནི་གཞོན་སྐྱེས་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག། ག་རེ་ལབ་ན། བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་ག་ད་སངས་རྒྱས་པའི་ལྟ་གྲུབ། འོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་ཡ་ཅིག། འོ་དེ་ངས་ཅིག་ད་རེས་འབོད་སྐུལ་ཞུ་སྙིང་འདོད་སོང་། བོད་ཀྱི་ལོ་སར་སྐབས་སུ་འཛིན་བཟུང་ཐེབས་པའི་བོད་མི་ཞིག་ལ་རྒྱ་ནག་གི་བཀག་ཉར་ཁང་དུ་མནར་གཅོད་བཏང་བའི་འོག་ནས་ད་ལྟའི་ཆར་སྨན་ཁང་དུ་ཛ་དྲག་ངང་སྨན་བཅོས་བྱ་དགོས་བྱུང་བཞིན་པ་རེད། ཉེ་ཆར་བོད་ཀྱི་ལོ་སར་སྐབས་སུ་དྲ་ལམ་དུ་དགོང་ཚོགས་ཤིག་འཚོགས་རྒྱུའི་གྲ་སྒྲིག་བྱས་ཏེ་སྐད་འཕྲིན་ཚོགས་པ་བཙུགས་པ་དེ་དང་འབྲེལ་བ་ཡོད་པ་གི་ཐོག་ནས་འཛིན་བཟུང་བྱས་པར་དོགས་གཞི་བྱེད་བཞིན་པ་སྒ་སྐྱེ་རྒུ་མདོ་ནས་ཀན་སུའུ་དང་སངས་རྒྱས་མཚོ་དགྲ་འདུལ་བཅས་འཛིན་བཟུང་བྱས་པ་ལས། ད་ལྟ་བོད་ཀྱི་དུས་བབ་ཀྱིས་གནས་ཚུལ་སྤེལ་བ་ལས། དགྲ་འདུལ་ལགས་སུ་བཀག་ཉར་ཁང་ནས་གཅར་རྡུང་ཚད་མེད་བཏང་བའི་རྐྱེན་རྐང་པ་གཉིས་བཅག་སྟེ། ད་ལྟ་ཟི་ལིང་གི་སྨན་ཁང་གཉིས་པའི་ནང་ཛ་དྲག་སྨན་བཅོས་བྱེད་བཞིན་པ་དང་། དགྲ་འདུལ་གྱི་ནང་མི་ལ་རྒྱ་སྒོར་ཁྲི་4་ཁྱེར་ནས་ནང་མི་གཉིས་ལས་མ་མང་བ་སྨན་ཁང་དུ་ཡོང་དགོས་ཚུལ། གནས་ཚུལ་ཕྱིར་བསྒྲགས་བྱ་མི་ཆོག་པ་བཅས་ཀྱི་བརྡ་ལན་འབྱོར་ཡོད་འདུག། དགྲ་འདུལ་དང་སངས་རྒྱས་མཚོ་ནི་མཐོ་རིམ་འགྲིམ་བཞིན་པའི་སློབ་མ་ཡིན་པ་དང་། ད་ལྟ་ད་དུང་སངས་རྒྱས་མཚོ་དང་ཀན་སུའུ་གཉིས་ཀྱི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་47་ལ་དེ་རིང་ཁྲིམས་ར་འཚོགས་པའི་སྐབས་སུ་ཁྲིམས་ཁང་གི་ཕྱི་རུ་ཧོང་ཀོང་བ་བརྒྱ་ཕྲག་མང་པོ་འཛོམས་ཏེ་དམངས་གཙོ་དོན་གཉེར་བ་ཚོ་ལ་རྒྱབ་སྐྱོར་བསྟན་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་47་ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལས་སྲིད་དབང་མགོ་རྟིང་སློག་ཐབས་བྱས་པའི་ནག་ཉེས་འོག་ཁྲིམས་ཁང་དུ་སྐོང་འགུག་བྱས་པ་དང་། དེ་རིང་གཟའ་ཟླ་བའི་ཉིན་དངོས་སུ་དམངས་གཙོ་དོན་གཉེར་བ་47་ལ་ཁྲིམས་བཤེར་བྱས་པའི་སྐབས། ཧོང་ཀོང་མི་མང་བརྒྱ་ཕྲག་མང་པོ་ཁྲིམས་ཁང་གི་ཕྱི་རུ་འཛོམས་ཏེ་ངོ་རྒོལ་བྱས་ཡོད། ཧོང་ཀོང་ལ་རང་དབང་དགོས། སྲིད་དོན་གྱི་བཙོན་པ་ཚོ་གློད་གྲོལ་གཏོང་དགོས་ཞེས་ལ་སོགས་པའི་སྐད་འབོད་བྱས་འདུག། འདི་ནི་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་ལག་ལེན་བསྟར་བའི་རྗེས་དམངས་གཙོ་དོན་གཉེར་བ་ལ་དྲག་གནོན་ཐེབས་པ་ཆེ་ཤོས་དེ་ཡིན་པ་རེད། དེ་རིང་ཉེས་འཛུགས་བྱེད་སའི་དམངས་གཙོ་དོན་གཉེར་བ་དེ་ཚོ་ནི་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ཚབ་མཚོན་མི་སྣ་ཁག་ཡིན་པ་རེད། དེའི་ནང་དུ་སྐྱེས་པ་39་དང་བུད་མེད་བརྒྱད་ཡོད་འདུག། ཡུ་རོབ་མཉམ་འབྲེལ་གྱི་ཧོང་ཀོང་གི་སྐུ་ཚབ་ཇེག་སི་ལི་ཝན་གྱིས་རྒྱ་ནག་གི་བྱ་སྤྱོད་འདི་ཡིས་ཧོང་ཀོང་གི་དམངས་གཙོ་དང་རང་སྐྱོང་ཁེ་དབང་ལ་བརྩི་བཀུར་བྱ་རྒྱུའི་དམ་བཅའ་དོར་ཟིན་པ་གསལ་སྟོན་བྱས་པ་དང་། ང་ཚོ་བློ་སྟོབས་ཆེ་བའི་ཧོང་ཀོང་གི་ལས་འགུལ་བ་ཚོ་དང་མཉམ་དུ་ཡོད་ཅེས་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ཡིས་ཆབ་སྲིད་ནང་ཞུགས་པ་དང་སྨྲ་བརྗོད་རང་དབང་ནི་ནག་ཉེས་མིན། ཨ་མི་རི་ཀ་ཧོང་ཀོང་མི་མང་དང་མཉམ་དུ་ཡོད་ཅེས་བརྗོད་འདུག། འབར་མའི་གཞུང་སྲིད་བཙན་འཕྲོག་བྱས་པའི་རྗེས་སུ་ལྕམ་ཨང་སང་སོ་ཅི་དེ་རིང་གཟའ་ཟླ་བའི་ཉིན་ལ་མི་མང་གི་མིག་ལམ་དུ་ཐེངས་དང་པོ་མངོན་ཡོད་པ་དང་། ཡང་མི་མང་ཞི་བའི་ངོ་རྒོལ་བ་གི་ཁྲོད་དུ་དྲག་གནོན་བྱུང་སྟེ་མི་18་རྐྱེན་འདས་སུ་བཏང་ཡོད་པ་རེད་འདུག། ཕྱི་ཟླ་2་པའི་ཚེས་1་ཉིན་ལ་དྲག་པོའི་དམག་དཔུང་གཞུང་གིས་འབར་མའི་གཞུང་སྲིད་བཙན་འཕྲོག་བྱས་པ་ནས་ལྕམ་ཨང་སང་སོ་ཅི་དང་གཞུང་འབྲེལ་མཐོ་རིམ་དཔོན་རིགས་ཁག་ཅིག་བཙོན་འཇུག་བྱས་ཡོད་པ་ལས། དེ་རིང་གཟའ་ཟླ་བའི་ཉིན་ལྕམ་ཨང་སང་སོ་ཅིས་དྲ་ལམ་གྱི་བརྙན་པར་བརྒྱུད་དེ་ཁྲིམས་བཤེར་ལ་མཉམ་ཞུགས་བྱས་འདུག། ཁྲིམས་ཁང་གིས་ལྕམ་ཨང་སང་སོ་ཅི་ལ་མང་ཚོགས་ཁྲོད་དུ་ཟིང་འཁྲུག་སྐུལ་སློང་བྱས་པ་དང་བརྡ་འཕྲིན་བརྒྱུད་དེ་ཕྱོགས་འགལ་སྐུལ་སློང་བྱེད་ཐབས་བྱས་པའི་ནག་ཉེས་གཉིས་བཙུགས་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ལ་འབར་མའི་དྲག་པོའི་དམག་དཔུང་གཞུང་གིས་ཞི་བའི་ངོ་རྒོལ་བྱེད་མཁན་མི་མང་གི་ཁྲོད་དུ་མེ་མདའ་བརྒྱབ་ནས་མི་18་རྐྱེན་འདས་སུ་བཏང་ཡོད་པ་དང་། མི་1000་ལྷག་འཛིན་བཟུང་བྱས་ཡོད་འདུག། ཞི་བའི་མི་མང་ལས་འགུལ་བ་ལ་དྲག་གནོན་བྱ་རྒྱུ་དེ་མཚམས་འཇོག་བྱ་དགོས་ཞེས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ཡོད་པ་རེད། ཨ་མེ་རི་ཀའི་ནང་དུ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་རིགས་གསུམ་པ་ཞིག་ཐོན་ཡོད་པ་དེ་འགྲེམས་སྤེལ་བྱ་ཆོག་པར་ཆོག་མཆན་ཐོབ་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ལ་ཨ་མེ་རི་ཀའི་ནད་རིགས་སྔོན་འགོག་ཁང་གིས་ཇོན་སན་དང་ཇོན་སན་སྨན་སྦྱོར་ཚོང་ལས་ཁང་གིས་བཟོས་པའི་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་དེ་སྨན་ཐུན་གཅིག་ཅན་གྱི་འགོག་ཁབ་ཅིག་ཡིན་པས། སྨན་ཁབ་འདི་བརྒྱབ་རྗེས་འགོག་ཁབ་ཐེངས་གཉིས་པ་དེ་རྒྱག་མི་དགོས་པ་དང་། སྤྱིར་བཏང་གི་འཁྱག་སྒམ་ནང་དུ་བཞག་ནས་ཉར་འཇོག་བྱེད་ཆོག་པ་དང་། སྐྱེལ་འདྲེན་བྱ་རྒྱུ་སྟབས་བདེ་བའི་དགེ་མཚན་ཡོད་པ་བཅས་ལས། སྨན་ཁབ་འདི་འགྲེམས་སྤེལ་བྱ་ཆོག་རྒྱུའི་ཆོག་མཆན་བཀོད་ཡོད་པ་རེད། གཟའ་འཁོར་འདིའི་ནང་དུ་སྨན་སྦྱོར་ཁང་འདི་ཡིས་སྨན་ཁབ་ས་ཡ་3་དང་འབུམ་9་འགྲེམས་སྤེལ་བྱ་རྒྱུ་དང་། སྤྱི་ཟླ་3་པའི་ནང་དུ་ཨ་མེ་རི་ཀ་གི་གཞུང་གི་ལས་ཁུངས་ཁག་ལ་དམིགས་པའི་ཐོག་ནས་སྨན་ཁབ་ས་ཡ་16་འགྲེམས་སྤེལ་བྱ་རྒྱུ་གཏན་འཁེལ་བྱས་འདུག། ཧྥེ་ཛར་དང་མོ་ཌར་ན་སྨན་སྦྱོར་ཚོང་ལས་ཁང་གཉིས་ཀྱི་རྗེས་སུ་ཇོན་སན་དང་ཇོན་སན་སྨན་སྦྱོར་ཚོང་ལས་ཁང་གི་སྨན་ཁབ་འདི་ཨ་མེ་རི་ཀའི་སྨན་སྦྱོར་ཚོང་ལས་ཁང་ཞིག་གིས་བཟོས་པའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ཨང་གསུམ་པ་དེ་ཡིན་པ་རེད། རྒྱ་ནག་ནང་དུ་རྒྱལ་ཡོངས་ཚོགས་ཆེན་རིགས་གཉིས་ཞེས་པ་འཚོགས་འཆར་ཡོད་པ་དང་བསྟུན། རྒྱ་ནག་ནང་དུ་དམ་དྲག་བྱ་རྒྱུ་སྔར་ལས་ཇེ་ཆེར་བཏང་ཡོད་པ་རེད། ལོ་རེའི་འཆར་ཅན་གྱི་ཚོགས་འདུ་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཟེར་བ་དང་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཚོགས་ཆེན་དེ་གཉིས་གཟའ་འཁོར་རྗེས་མའི་ནང་ནས་འཚོགས་འཆར་ཡོད་པ་དང་། རྒྱ་ནག་དབུས་སྦྲག་སྲིད་ལྷན་ཁང་ཟེར་བས་སྤྱི་ཟླ་2་པའི་ཚེས་25་ནས་རྒྱ་ནག་ནང་གི་ཞིང་ཆེན་སོ་སོ་ནས་པེ་ཅིང་དུ་འབྱོར་ བཞིན་པའི་སྦྲག་ཁང་བརྒྱུད་པའི་ཡི་གེ་དང་ཅ་དངོས་ལ་བརྟག་ཞིབ་རིམ་པ་གཉིས་བྱ་དགོས་པའི་བཀའ་བཏང་ཡོད་པ་དང་། འབྲེལ་ཡོད་ལས་ཀ་བྱེད་མཁན་ཚོས་ཆུ་ཚོད་24་གི་རིང་ལ་ལས་ཀ་རེས་མོས་བྱ་དགོས་ཚུལ་བརྗོད་འདུག་གཞན་ཡང་པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་མི་ཚོ་ལ་ཉེན་རྟོག་པ་ཡོང་ནས་ཡར་མར་འགྲོ་སྐྱོད་བྱ་མི་ཆོག་པའི་བཀའ་བཏང་ཡོད་པ་རེད་འདུག་གཞན་ཡང་ད་ལོ་ནི་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་ངོ་100་འཁོར་བ་དང་། རྒྱ་ནག་གི་དཔལ་འབྱོར་ལོ་ལྔ་ཚན་14་ཟེར་བ་འགོ་རྩོམ་པའི་དུས་ཚོད་ཡིན་པས། ཚོགས་ཆེན་འདི་གལ་ཆེན་པོ་ལ་བརྩི་བཞིན་པ་རེད་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།